རེད། འོ་ན་གཅིག་གནས་ཚུལ་བཤད་ན་ག་རེ་བཤད་ཡིན། ཨ་ལེ། ད་ཁོ་ཚོ་འཛོམས་པོ་འགྲོ་གི་རེད། དེ་ནི་མ་འཛོམས་པོ་ལེགས་རོ་འདུག་ལེགས་རོ་འདུག་ཁོ་ཚོ་ག་ལེ་ཤུ་ཁ་བ་ཤ། འདུག་ལ། ག་ཡོད། ཨ་ནི་ང་དེ་ད་ལྟ་འཛོམས་པོ་འགྲོ་འདུག་ཡ། ད་ནི་ང་ཚོ་འཛོམས་པོ་སླེབས་བསྡད་ཡོད། ད་ནི་དེ་འཛོམས་པོ་འགྲམ་དེ་སླེབས་ཡོད། ད་ནི་ཕ་ཁེལ་མ་སོང་། ད་ཁོ་ཚོ་དེ་ཁ་དེ་ཤ་དེ། དེ་འདི་ཞི་ནང་ཚོ་ལ་མོ་དཔེ་ཞི་ནང་ཡོད་དེ། ཐུར་གྱི་དེ་འདི་ད་ཤོད་འགྲོ། གཟབ་གཟབ་བྱས་ན་མ་འགྲོ་ན་རི་ཡས་ཀྱི་ཉེན་ཁ་ཡོད་དེ་རེད། ཤུགས་ཆེན་པོ་རེད། ཡུ་རོ་མཚམས་བཞག་ཡིན་ལ་མོ་དཔེ་སྡུག་ཅག་འདུག་བེ་བ། ག་ལེ་ག་ལེ་ཡུ་མ་ཏོ་འདྲེ་ད་ཤོད་ད། ཁོ་དེ་པི་ད་བའི་གོ་གི་མ་ར་བའི་སོ་ནི་པང་འགྲོ། ཨོ་ད་ཆུ་དེ་ཆུ། ཁོ་དང་པོ་དེ་ཡུལ་ལུང་པ་རེད། གཉིས་པ་དེ་ཕེབས་པ་རེད་དེ། ཕེབས་པ་རེད། ཨོ་ད་དེ་ཁོ་ན་ལོ་80་ལས་སྐྱོ་འགྲོ་ཡོད་ནི། ག་ལེ་ག་ལེ་ཕེབས་དེ་ད། ད་ལམ་ཁ་ཡག་པོ་དེ་འདུག་ལ། འདུག་ལ་ལམ་ཁ་ཡག་པོ་དེ། ཨོ་ད་ཁོ་ན་པ་ལེ་རོ་འདུག་དེ། པ་ང་ཁྱེད་ས་ཤ། ཕ་འདར་ཤ་ཡ་སྐྱག་གི་འདུག་ར། ཕ་འཛོམས་པོ་འདི་གང་འདི་འཛོམས་པོ་རེད། གན་ཚ་འདི་གང་ཟ་ནི། ནི་ཁོ་བ་དེ་བས་ཁོ་ཚོ་གཉིས་ལས་ཤ་དེ་ནི་དེ། རང་ཁོ་དཔེ་ཅི་ན་ཡོད་དེ་ནི་མ་ཁོ་ཆུ་ཤུགས་ཆེ་འདྲེ་ད་ཤོ་ཡ་འགྲོ། དཔེ་ཆ་སོང་བ་རེད། ཁོ་ན་ཕ་དེ་དར་ཤ་ཞིག་འདུག་འདི་གང་སྐྱག་དེ་ཤ། ཨོ་ཡ། ད་ང་ན་ད་འདི་བཞིན་འགྲོ་ཡོད་དེ་ནི་མ་བཞིན་ནི། ཨོ་ད་ཁོ་ཡང་ཐར་ཚར་ཤ་པ། ཁོ་རང་གཉིས་ཀ་ཡུལ་ལུང་པ་རེད། ཁོ་རང་གཉིས་ཀ་ཐར་ཚར་ཤ་དེ། ཆུང་ཆུང་དང་རང་འགྲོ་གཉིས་ཀ་ཐར་ཚར་ཤ། ད་ཕེབས་པ་དེ་ལས་ཤ། ཕེབས་པ་ཁོ་ན་ལས་ཤ། ཕེབས་པ། ལམ་ཁ་ག་ནས་འདུག་ད་ཁྱེད་རང་ལོང་ད་དེ་ཆེ་ཡོང་ག་ལེ་བར་རྒྱུག་ཁོ་རང་གཉིས་ཐར་ནས་གང་ལས་ཚར་ཤ་དེ། སོ་རེ་སོ་དེ་ཆེན་མོ་རེད། ཁོ་རང་གཉིས་ལས་ཚར་ཤ་དེ་གང་ནས། ད་འོ་དེ་ལྡེ་མིག་ཡོད་རེད། ལྡེ་མིག་ལྡེ་མིག་རྩ་ལ། འོ་དེ་ཡོད་རེད། སྒོ་འགྲམ་དེ་བ་སྦྱར་ཡོད་རེད། སྒོ་འགྲམ། འོ་དེ་ཡོང་ནང་ལོགས་ཀྱི་ཟེར་དེ་ནི་ཁྱེད་རང་འཛུལ་ནས་ཚུར་ལེན་པ། དེ་མདོ་མདོ་ཁྱེར་མདོ་ལ་རོ་དེ་ཁྱེར་མདོ་ལ་རོ་དེ་ཁྱེར། ག་ལེན་ཁྱེར། མདོ་ལེབ་ལེབ་ཞིག་རེད། འོ་དེ་མདོ་མདོ་མདོ་ལ་རོ་དེ་ཁྱེར་ཤོག་རྒྱུན་བ་རྒྱུན་བ། མེ་བཏང་ཡིན་པས། ཡ་ད་ང་ཚོ་སུ་རུ་བཏང་རེད་ཤག་ཁོ་རང་རེད། སུ་རུ་བཏང་ང་མོ་དེ། ཁོ་རང་སུ་རུ་ཚོགས་པ་རེད། ཨུ་ཧུ་མ་ལམ་རྒྱག་ཐབ་དེ་ཆེན་པོ་ཞིག་འདུག་ཨ། སུས་བཟོ་དགོས་འདུག་དེ་བ། ཅ་དང་འོ་མ་ཁྱི་ལ་ཅན་ཅ་གོ་ལ་རེད་ཤག་མི་ཁྱི་ལ་འདི་མང་ཚོ་དེ་མིག་དུང་རེད། ཆུ་མི་འདུག་ཆུ་ག་རེད་དེ་ནི། སུ་རུ་པ་དང་མ་ཆུ་ཡ་དྲི་མོ་ལེན་ཟེར་ར། དྲི་མོ་ལེན་ནོ་མགོ་པུར་གཏོར་ཡིན་ཟེར་ར། གོ་གོ། མི་འཇུག་ད་ད་གོ་དུ་ནི། ནི་གུ་རུ་རིན་པོ་ཆེ་གིས་ད་ནི་མཇལ་ས་གི་ནི་མགོ་པུར་བཅག་བཞག་སྟེ། སྒྲུབ་ཁང་ལ་ད། ནི་ལ། ནི་སྒོམ་རྒྱག་ས། མགོ་པུར་བཅག་བཞག་སྟེ་ཕྱེད་ཀ་མ་གཏོགས་མི་འདུག་ད་འདི་ང་ཚོ་སུ་རུ་པ་བཏང་ཡ་རེད་དེ་ང་ལ། མགོ་ཨ་ནི་ཕྱེད་ཀ་ཅིག་མ་གཏོགས་ཡོད་མ་འདི་ཡང་བཅག་བཞག་ནི་མགོ་ཕུ་ལོར་ཡིན་ལ། ཚང་བཅག་བཞག་སྟེ་མགོ་ཚུར་ཆག་ཚུར་རྒྱབ། མགོ་དེ་དྲི་མོ་གིས་བཅག་བཞག་ལེགས་འདུག་འདི། མགོ་ཕྱེད་ཀ་འདི་རེད། སྒང་མ་མགོ་དེ་རྒྱབ་ད། འདི་མགོ་དེ་ཆ་ཚང་རྒྱབ་བཅག་བཞག་སྒོམ་ཁང་ལ་སྒོམ་ཁང་། གུ་རུ་རིན་པོ་ཆེ་སྒོམ་ཁང་ལ་སྒོམ་ཁང་། སྒོམ་རྒྱག་ས་ཁང་། ཨ་ནི་ཁྱེད་རང་ལ་ད་ཨ་ནི་ཕི་ལིང་ཅིག་བཤད་ད། ད་ཅི་ནི་ག་ལེ་རྒྱབ་ནས་ཨ་ནི་འཛང་ལས་རེད། ག་ལེ་ག་ལེ་ཡིན་ན་ཨ་ནི་ག་ལེ་ག་ལེ་ཡིན་ན་ཨ་ནི་འཛམ་གླིང་འདི་ཙམ་གྱི་ཀོ་རོ་ན་ཁྱབ་བསྡད་པ་ར། ད་ནད་ཡམས་འདི་འཕྲད་ཡོད་ཅིག་དང་ནི་བདེ་བ་ལེན་པ་དང་ཇར་ཀ་སོ་མ་ལམ་ད་ཡོད་ཅིག་ཙག་སྒྲ་ཁྱེད་ཤོད་སོ་མ་ལམ། ཁྱེད་རང་ཅིག་བཤད་ད། སོ་མ་ལམ་ད་མང་པོ་ཤེས་ར་ཤེས་མ་ནང་ལ་ཙག་སྒྲ་འདི་ཁྱོན་ནས་ཡོད་རེད་ཅེ། ཅོ་ལ་མི་འདུག་རོ། ཡ། ནང་ལོགས་ཁྱིམ་ཚང་ནང་ལོགས་མ་ར་ཉན་ཉན་ད། ཚུར་ར་ཚུར་ར། མ་འདིར་མ་འདུན་ཀོ་ན་འདིར་འདིར་མ་སི་མེན་ནང་པུ་ར་པ། གོང་ག་རུབ་ནང་པུ་ར་གཏོར་བ་ཡོད་དེ་ག་ལེ་ཤ། ཧ་གོ་ང་ཧ་གོ། ཚུར་ད། འདི་འབར་ཙང་ང་ཚང་པོ་རེད་ཕ་གི་རེད། ཅང་མིན་ད་དང་པོ་ཅང་མིན་ད་ངི་ལ་ནི་མོ་ག་ཅི་ས་མ་རེད་ཨ། ད་ད་ཆ་ཐིལ་སྐབས་དུ་གོ་ཐིལ་སྐབས་ཡང་མི་ཤི། ད་རེད་ག་དུས་བརྗོད་ཡིན་ག་ད་སེང་ཞིག་བ་དེ་རིང་བརྗོད་ཡིན། སེམས་ཚིག་བཏང་བ་ག་འཇུག་མ་སེམས་སྟོབས་བཏང་བ་དེ་དེ་འདི་རྩ་དེ་པོ་དེ་བཏང་། ད་ཐིལ་སྐབས་ད་ཐིལ་སྐབས། འདི་སི་ནོ་མང་པོ་དང་མེ་གླིང་བཏང་ཡིན་ས་དེ། ད་སང་ཉིན་མང་པོ་བཏང་ཡ་མ་རེད་ཁ་ཅིག་ཁྱོད་རང་དེ་འཛོམས་པོ་མེ་གླིང་བཏང་ལེ་མེ། ཕྱེད་ཀ་ནི་སྤྲེལ་མོ་ལྟོས་བྱ་ཆེན་པོ་ཕྱེད་ཀ་ཁྱོད་ལྟོས་ཡིན་ཟེར། པ་བྱ་དེ། ཤིང་ཆུང་པོ་ཁྱོད་ཤིང་ཆུང་པོ་མེ་ལ། མེ་དཀར་ཆུང་མེ་འབར་ཆུང་མེ་ཅིབ་རེད། ད་ང་ཚོ་མཆོད་མེ་ཕུལ་བར་འགྲོ་གི་ཡོད། མི་ལོ། བསམ་པ་ལྷུན་གྱིས་གྲུབ་པ། ག་རེ། སུར་པ་ཁྱེར་སོང་། ད་འགྲམ་དང་འགྲམ་དང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་སེམས་གནས་པར་གྱུར་ཅིག། རཱ་ག་ཞེས་སོགས་པཎྜི་ཏ་ཆོས་འཛིན་མཛད། ཆོས་ཀྱི་རྒྱལ་པོ་ཀུན་གྱི། བསྟན་དང་འགྲོ་བ་སྨོན་ལམ་ཆོས་ཀྱི་རྒྱལ་པོ། བསྟན་པའི་སྙིང་པོ་དོན་དུ་སངས་རྒྱས་ཤོག། ཤེས་མེད་དོ་གྲངས་རི་རབ་གླིང་བཞི་ཉི་ཟླ་བརྒྱན་པ་དེ། སངས་རྒྱས་ཞིང་དུ་མི་ལྡན་དབུ་བ་ཡི། འགྲོ་བ་རྣམས་ལ་རྗེས་སུ་སྤྱོད་པར་ཤོག། མ་ན་ལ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 ་མེ། པདྨ་འབྱུང་གནས་སྐུ་ལ་ཟླ་དྲུག་མེད། ད་ལྟ་ལོ་ནོ་ཧྲིན་པོ། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་བཟང་པོ་ཅི་མཆིས་རབ་ཏུ་བསྔོ་བར་བགྱི། རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གིས་ལགས་སོ་བདག་གིས། ང་དང་མོས་པས་ནི་དེ་འགྲུབ་པར་ཤོག། གང་འདི་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་རྐྱེན་ངན་དགྲ་བཏུལ་ཏེ། མཁའ་དང་ནམ་དང་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འགྲོ་བའི་དོན་དུ་རྒྱལ་བའི་དངོས་གྲུབ་ཏུ། སྐུ་དང་སྐུ་ཚེ་ཚེ་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་གོ་དང་བདག་སོགས་འགྱུར་བར་ཤོག། དཔག་ཏུ་འཇོམས་པ་དང་། བསྟན་པ་ཉི་འོད་ཤིན་ཏུ་གསལ་བ་དང་། ཏིང་འཛིན་འཁོར་ལོ་ཤིན་ཏུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་སྙིང་པོ་མེད་པ་ཡང་། ཀུན་ནས་ཀུན་ཏུ་འཕེལ་བར་ཤོག། སྐྱེ་བ་ཀུན་བསོད་ནམས་ཡེ་ཤེས་བསོད་ནམས་ཡེ་ཤེས། ཁམས་བདེ་བ་ཅན། བདག་གི་སྤྱི་བོར་གནས་ཀྱི་མ།